ཨ་རི་དང་རྒྱ་ནག་གི་འབྲེལ་ལམ་དེ་ཛ་དྲག་ཏུ་གནས་བཞིན་པའི་སྐབས་འདིར། སྲིད་འཛིན་ཇོ་བྷའི་ཌེན་གྱི་སྲིད་གཞུང་གསར་པས་རྒྱ་ནག་དང་འབྲེལ་བའི་ཐད་ལ་ཐབས་ལམ་གསར་པ་ཞིག་འཚོལ་རྒྱུ་ཡིན་ཞེས་གསུང་གི་ཡོད་པ་རེད། དེ་ཡང་གཟའ་ཟླ་བའི་ཉིན་མོ་ཕོ་བྲང་དཀར་པོའི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་གསར་འགོད་དྲུང་ཆེ་ལྕམ་ཇེན་ཕ་སི་ཀི་གིས། We're starting from སྲིད་འཛིན་ཇོ་བྷའི་ཌེན་གྱི་སྲིད་གཞུང་གསར་པའི་ངོས་ནས་རྒྱ་ནག་དང་འབྲེལ་བའི་ཐད་ལ་བཟོད་བསྲན་གྱི་སྲིད་བྱུས་ཤིག་ལག་ལེན་གནང་རྒྱུ་དང་། སྲིད་གཞུང་སྔོན་མས་རྒྱ་ནག་ཐོག་ལ་མཁྲེགས་འཛིན་ཅན་གྱི་སྲིད་བྱུས་ཤིག་འཛིན་ཡོད་པ་ཁག་ལ་བསྐྱར་ཞིབ་བྱ་རྒྱུའི་འཆར་གཞི་ཡོད་ཅེས་གསུངས་ཡོད་ཅིང་། ཡང་སྲིད་གཞུང་གསར་པའི་ངོས་ནས་རྒྱ་ནག་དང་འབྲེལ་བའི་བྱེད་ཕྱོགས་ཀྱི་ཐད་ལ་རྒྱལ་སྤྱིའི་ཐོག་མནའ་མཐུན་རྒྱལ་ཁབ་ཁག་ལ་དགོངས་སྐོར་ཞུ་རྒྱུ་དང་། རྒྱལ་ནང་དུ་སྤྱི་མཐུན་སྲིད་དོན་ཚོགས་པ་དང་དམངས་གཙོ་སྲིད་དོན་ཚོགས་པ་གཉིས་ཐུན་མོང་ནས་བཀའ་བསྡུར་གནང་རྒྱུའི་འཆར་གཞི་ཡོད་པ་སོགས་གསུངས་འདུག། ཡང་ཕོ་བྲང་དཀར་པོའི་གསར་འགོད་ལྷན་ཚོགས་དེའི་ཐོག་ལ་རྒྱ་ནག་གི་ཚོང་ཟོག་ཐོག་ལ་སྒོ་ཁྲལ་འགེལ་རྒྱུའི་སྐོར་གསར་འགོད་པའི་དྲི་བ་ལ་ལན་འདེབས་གནང་པའི་སྐབས་སུ། Our view, the president's view, is we need to play. སྲིད་འཛིན་ཇོ་བྷའི་ཌེན་ནས་ཨ་མི་རི་ཀས་རང་གི་ཁེ་ཕན་སྲུང་སྐྱོབ་དང་རྒྱ་ནག་གི་དྲང་བདེན་མིན་པ་དང་ཁྲིམས་འགལ་གྱི་བྱ་སྤྱོད་ཁག་ལ་འགན་འཁྲི་འཁུར་འཇུག་དགོས་པ་ཞིག་ལ་ངོས་འཛིན་གནང་གི་ཡོད། རྒྱ་ནག་གི་བྱེད་ཕྱོགས་ཁག་གིས་ཨ་མི་རི་ཀའི་ལས་མིའི་ཁེ་ཕན་བཅོམ་པ་དང་། ཨ་རིའི་ཡར་ཐོན་ཅན་གྱི་འཕྲུལ་རིག་ལག་རྩལ་དང་རྒྱལ་སྤྱིའི་ཐོག་གི་གནས་བབ་ལ་གནོད་འཚེ་བཟོས་ཡོད་པ་མ་ཟད། ཨ་རིའི་བདེ་འཇགས་དང་དར་རྒྱས། དམངས་གཙོའི་རིན་ཐང་སོགས་ལ་རྒྱ་ནག་གི་འགྲན་རྩོད་ཆེ་རུ་འགྲོ་བཞིན་པ་རེད་ཅེས་གསུངས་འདུག། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ལྕམ་ཕ་སི་ཀི་གིས་ཡང་རྒྱ་ནག་དང་འབྲེལ་བའི་བྱེད་ཕྱོགས་ཐད་ཀྱི་སྲིད་གཞུང་སྔོན་མའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལ་བསྐྱར་ཞིབ་གནང་རྒྱུའི་འཆར་གཞི་ཡོད་པའི་སྐོར་ལ་གསུངས་དོན། So there is, again, an ongoing སྲིད་འཛིན་བྷའི་ཌེན་གྱི་གཞུང་འཛིན་ལྷན་ཁང་ནས་གཞུང་གི་སྡེ་ཚན་ཁག་དང་མཉམ་འབྲེལ་གྱིས་རྒྱ་ནག་གི་དངོས་ཟོག་ཐོག་ལ་མུ་མཐུད་སྒོ་ཁྲལ་འགེལ་དགོས་མིན་ལ་བསྐྱར་ཞིབ་དང་། ཧྭ་ཝེ་ཚུད་པའི་རྒྱ་ནག་གི་བརྡ་འཕྲིན་བཟོ་ཚོང་ཁང་ཁག་ལ་བཀག་སྡོམ་གྱི་གནད་དོན་ཐད་ལ་བསྐྱར་ཞིབ་བྱེད་བཞིན་པ་ཡིན་ཅེས་གསུངས་ཡོད། གཟའ་ཟླ་བའི་ཉིན་མོ་ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེས་རྒྱ་ནག་དང་འབྲེལ་བའི་སྲིད་བྱུས་སྐོར་ལ་གནས་ཚུལ་འགྲེལ་བརྗོད་དེ་དག་མ་གནང་གོང་གི་ཆུ་ཚོད་ཁ་ཤས་སྔོན་ལ། ལོ་རེའི་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་ཚོའི་ཆེས་མཐོའི་ལྷན་ཚོགས་དེ་སུད་སི་གྲོང་ཁྱེར་ཌ་ཝོ་སི་ནང་འཚོགས་སྲོལ་ཡོད་པ་དེ་བཞིན་ད་ལོ་དྲ་རྒྱའི་ཐོག་ནས་འཚོགས་པའི་སྐབས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས། དཀའ་ངལ་ཁག་སེལ་རྒྱུར་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་ནན་བརྗོད་བྱས་ཡོད་པ་རེད། དེ་ཡང་སྲིད་འཛིན་ཞི་ཅིན་ཕིང་གིས། 在国际上搞小圈子。 རྒྱལ་སྤྱིའི་ཐོག་ལ་ཕྱོགས་གཅིག་རྐྱང་པའི་རིང་ལུགས་འཛིན་པ་དང་གྲངས་མང་འཁོན་འཛིན་བསླངས་པ། རྒྱལ་ཁབ་གཞན་ལ་ཉེན་བརྡ་དང་སྡིགས་སྐུལ་གང་བྱུང་གི་ཉེས་ཆད་འདྲ་མིན་འགེལ་རྒྱུ་སོགས་ཀྱིས་འཛམ་གླིང་འདི་ཁ་བྲལ་གྱི་ཕྱོགས་སུ་ཁྲིད་རྒྱུ་དང་། འཛམ་གླིང་འདི་ལ་འཕྲད་བཞིན་པའི་དཀའ་ངལ་ཁག་སེལ་རྒྱུའི་ལངས་པ་མེད་པ་བཟོ་གི་རེད་ཅེས་སོགས་གཏམ་བཤད་སྤེལ་ཏེ། དངོས་སུ་མིང་འདོན་མ་བྱས་པའི་ཐོག་ནས་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་སྐྱོན་བརྗོད་བྱས་ཡོད། ཡང་པེ་ཅིང་དུ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་གཟའ་མིག་དམར་ཉིན་མོ་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ལྕམ་ཕ་སི་ཀི་གིས་རྒྱ་ནག་དང་འབྲེལ་བའི་སྐོར་གྱི་གཏམ་བཤད་དེ་དག་ལ་ལན་འདེབས་བྱས་པའི་ཚུལ་དུ། ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་རྒྱ་ནག་ཐོག་ལ་འཛིན་པའི་སྲིད་བྱུས་ཁག་གིས་རྒྱ་ནག་དེ་བཞིན་ཁ་གཏད་པ་དང་ཐ་ན་ཉེན་ཁ་ཅན་ཞིག་ལ་ངོས་འཛིན་བྱས་པའི་ཁ་ཕྱོགས་ནོར་འཁྲུལ་ཞིག་ཏུ་ཁྲིད་ཡོད་པས། ཨ་རིའི་སྲིད་གཞུང་གསར་པས་ནོར་འཁྲུལ་དེ་ཚོ་བསྐྱར་དུ་མ་གནང་བར། རྒྱ་ནག་ཐོག་ལ་དགེ་མཚན་དང་ལྡན་པའི་སྲིད་བྱུས་ཤིག་ལག་ལེན་གནང་བའི་རེ་བ་ཡོད་ཅེས་བརྗོད་ཡོད་པ་རེད།